བཀྲ་ཤིས་བདེ་ལེགས། ང་ཚེ་དབང་རིག་འཛིན། ངས་ངོ་ཤེས་པ་གྲོགས་པོ་གྲོགས་མོ་ལྷན་རྒྱས་ཚང་མ་ལོ་ལ་ཡ་ཐལ་མོ་སྦྱར་བྱས། ཨ་ནི་དམིགས་བསལ་གྱི་རོགས་པ་བྱས། རོགས་རམ་ཞུ་ཡས་ཀྱི་གྲོགས་པོ་གྲོགས་མོ་ཐམས་ཅད་ལ་ཡ་དངོས་གནས་ང་ཐལ་མོ་སྦྱར་བྱས་ཐུགས་རྗེ་གཟིགས། གང་ཐུབ་ཐུབ་ང་ལ་རོགས་པ་གནང་རོགས་བྱེད་ཞུ་ཡས་ཡིན། སྐུ་མཁྱེན་ཐུགས་རྗེ་གཟིགས། ད་ནི་དངོས་གནས་ང་དཀའ་ལས་ཡོད། དཔེ་དཀའ་ལས་འདུག་དངོས་གནས། ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ། ད་ལྟ་འདི་བརྙན་ཐུང་ཅིག་ཁྱུག་ཅིག་ངས་ད་བསྟན་སོང་། འདི་ཨ་ནི་བུ་དེ་མིང་ལ་ཚེ་དབང་རིག་འཛིན་རེད། ཨ་ནི་ང་རང་ཚོ་ཀོ་ལི་གལ་F ལས་ནས་རེད་རོ། ད་ལྟ་འདི་ཁོ་རང་ལ་དཀའ་ངལ་ཆེན་པོ་ཞེ་པོ་ཅིག་སྤྲད་བསྡད་ཤག་ཨ་ནི་ད་ལྟ་འདི་ཆོད་དེ་ནི་བརྙན་ཐུང་ཅིག་མ་སོ་རང་སོ་སྐྱེས་སོ། ཁོ་རང་གིས་ཟུར་དུ་ང་ལ་འབྲེལ་བ་བྱས་སོང་། དཀའ་ངལ་ཆེན་པོ་ཞེ་པོ་སྤྲད་སོང་ལབ་སོང་། ཨ་ནི་ཆ་ལ་ཨ་ནི་ན་ནིང་ལོ་ང་ཁོ་ཡི་འབྲེལ་བ་བྱས་སོང་རོ། ན་ནིང་ལོ་ཁོ་ལ་ཨ་ནི་མིག་གི་གཤག་བཅོས་བྱེད་ཡས་ཀྱི་ཆེད་དུ་མིག་དཀའ་ངལ་ཞེ་པོ་སྤྲད་རེད་ཁོ་ལ་ཡང་། ཁོ་ད་ལྟ་རང་ཅི་ལ་ཁོ་ལས་ཀ་བྱེད་བསྡད་རོ། ཁོ་རང་ལས་ཀ་འདི་ད་ལྟ་འདི་བྱེད་ཀྱི་འདུག་གཱར་ཌི་འདི་ལས་ཀ་བྱེད་ཀྱི་འདུག་ཕེག་ཊི་རི་དང་ཨེ་འདི་གི་སྒོ་སྲུང་ལས་ཀ་འདི་བྱེད་ཀྱི་འདུག་ཨ་ནི་ཁོ་རང་ཕར་གཱར་ཌི་ལས་ཀ་བྱེད་ཡོད་སྐབས་སུ་མིག་འདི་ཨ་ནི་དཀའ་ངལ་ཆེན་པོ་ཞིག་སྤྲད། ཨ་ནི་འདི་མིག་གཤག་བཅོས་ད་མགྱོགས་པོ་ཞིག་བྱེད་དགོས་འདུག་ལབ་ནས་ཨ་འདི་ཌོག་ཊར་ལབ་དུས་ད་ནི་ཁོ་ལ་ང་ལ་ལབ་སོང་། འདི་ཚོ་རོགས་པ་བྱེད་འགྲོ་བྱེད་ཡིན་རོ། འདི་སྐབས་སུ་ཡ་ཅི་མ་ཅི་ཁོ་རང་གིས་ཨ་ནི་ལས་ཀ་བྱེད་ས་དེ་གི་སྦྱིན་བདག་དང་ཨ་ནི་ཁོ་རང་གི་པེ་ཤ་བསགས་ཡོད་ཡོད་དེ་ཡིས་ཨ་ནི་གཤག་བཅོས་བྱེད་བྱས་ཨ་ནི་འགྲིག་ཤག་རོ། ཁོ་རང་གིས་དེ་བྱེད་དགོས་ཁེལ་མ་སོང་། ད་ལན་ད་འགོ་ནས་ཨ་ནི་ད་ཁོ་ལ་དཀའ་ངལ་ཆེན་པོ་ཞེ་པོ་ཅིག་སྤྲད་བསྡད་ཤག་རོ། ད་ལྟ་ཁོ་རང་སྐྱེ་དམན་ད་ཉལ་ས་བུ་ལྷག་བསྡད་ཤག་ཨ་ནི་ཁོ་རང་སྐྱེ་དམན་མིག་མ་མཐོང་བ་ཆགས། ཨ་ནི་ལག་པ་མཛུབ་གུ་དང་དེ་ཚོ་དཔེ་ཁོ་ལས་ཀ་མེད་རྒྱུ་ཆགས་ཤག་ལབ་སོང་རོ། ཨ་ནི་ད་ལྟ་ཁོ་བརྙན་ཐུང་ཁོ་རང་གི་ཕེ་སི་བུག་ནང་བླུགས་དང་ཕལ་ཆེར་མང་ཆེ་གཟིགས་ཡོད་རོ། ཨ་ནི་དཀའ་ངལ་ཡ་ཆེན་པོ་སྤྲད་བསྡད་ཤག་རོ། ད་ཁོ་སྐྱེ་དམན་འདི་ལ་ཨ་ནི་ད་ལྟ་ཤུ་གར་ན་ཚ་ཡོད་ས་རེད། ཨ་ནི་ཆ་ལ་ཊི་བི་སྔོན་མ་ཅིག་ན་ས་དང་ད་ལྟ་འགོ་ནས་ཡང་བསྐྱར་ན་བྱས་ཨ་ནི་སྡུག་འགྲོ་ཡོད་ས་རོ། འདི་གི་རྐྱེན་གྱིས་ཨ་ནི་ཅིག་ཐོབ་རྒྱག་དགོས་པའི་ག་རེ་བྱས་ན་མིག་མ་མཐོང་ཡ་འགྲོ་ད། ཨ་ནི་ཆ་ལ་ལག་པ་མཛུབ་གུ་དང་ཚང་མ་ལས་ཀ་བྱས་མེད་ཆགས་ཤག་རོ། འདི་བྱས་ཏེ་ད་ཁོ་ད་ལྟ་ཁ་སང་ཛ་དྲག་གིས་ཁོ་རང་སྐྱེ་དམན་རྩ་ལ་འགྲོ་ཁེལ་ཤག་རོ། སྐྱེ་དམན་གོ་བ་ལ་བསྡད་འདུག་ཨ་ནི་སྐྱེ་དམན་རྩ་ལ་འགྲོ་དུས་ད་ཁོ་སྐྱེ་དམན་ཅིག་ཁོ་རང་གཞན་པ་བརྒྱུད་ནས་ཧ་གོ་སོང་ལབ་སོང་རོ། ཁོ་རང་སྐྱེ་དམན་ཨེ་འདྲ་ན་བསྡད་ཡོད་རོ། ཁོ་ཚོ་ནང་མི་དེ་ག་ཡི་ལབ་མེད་ས་རེད། ཨ་ནི་ནང་མི་ཚོ་གིས་སྐྱེ་དམན་གྱི་ནང་མི་ཚོ་གིས་སྐྱེ་དམན་ན་གི་ཡོད་ན་ཡང་ཨ་ནི་བདག་པོ་མ་རྒྱག་ནས་གཡུག་བཞག་ཡོད་ས་རོ། ཁོ་རང་ཕར་འགྲོ་དུས་ད་སྐྱེ་དམན་ཕར་ས་ལ་ཉལ་ཅིག་ཆབ་གསང་རྐྱང་པ་དེ་ཨེ་འདྲ་ཤོར་བྱས་ཨེ་འདྲ་བཞག་བཞག་ལབ་སོང་། ཁོ་ཚོས་ཊི་བི་ནད་པ་རེད་ལབ་ནས་ཞེ་དོགས་བྱས་ནས། ཁོ་རང་ཕར་འགྲོ་ཅིག་ཨ་ནི་སེམས་པ་མ་བཟོད་བྱས་ལབ་སོང་། ཁོ་རང་ག་རེ་ཞིག་ལབ་བྱས་སྨན་ཁང་སྐྱེལ་ཡིན་ལབ་སོང་། སྨན་ཁང་ལ་ཞག་མ་ཉིན་མོ་མང་པོ་ལྷག་བྱས་ཞག་མ་20་ཙམ་རང་ལྷག་ཡོད་ས་རེད། འདུག་བྱས་ད་ལགས་སེ་སྨན་རིན་ཆེན་པོ་བབས་བྱས་ཁོ་སྨན་ཁང་ལ་ཨ་ནི་སྨན་རིན་འདི་འཇལ་མ་ཐུབ་བྱས་ཨ་ནི་ཕར་ལ་དཀའ་ངལ་སྤྲད་བསྡད་ཡོད་ས་རེད། འདུག་བྱས་ཨ་ནི་ཁ་སང་ཨ་ནི་བརྙན་ཐུང་བཟོས་བྱས་རོ། ང་རང་ཚོ་གཞིས་ཆགས་ཨེཕ་ལེཇ་ཁོ་རང་ཨེཕ་ལེཇ་རེད། ཨེཕ་ལེཇ་ནས་ཨ་ནི་མི་ཚང་ཕོ་གསར་ཁ་ཤས་ཤིག་གིས་ཨ་ནི་རོགས་པ་བྱས་བྱས་ཨ་ནི་དངུལ་ཏོག་ཙམ་ཁོ་ལ་རག་ཡོད་ས་རེད། ད་སྨན་རིན་འགྲོ་རྩིས་འགྲིག་ཡོད་ས་རེད། ད་ལྟ་རྩིས་ཤིག་ཁོ་ནང་ལ་ཕར་རང་ཅག་རུམ་ཁོ་རང་གི་གོ་བ་ནང་དེ་སླེབས་བསྡད་ཡོད་ལ། སླེབས་བྱས་ད་ལྟ་ཁོ་རང་ད་ལས་ཀ་ཤོར་སོང་ལབ་སོང་། ལས་ཀ་ཤོར་ད་སྐྱེ་དམན་དེ་མ་ད་རང་ད་ཁྱི་རོ། སྐྱེ་དམན་དེ་ད་ཡར་ལངས་མི་ཐུབ། ལས་ཀ་བྱེད་ཐུབ་མི་འདུག་ད་ཆབ་གསང་རྐྱང་པ་ཚང་མ་ཁོ་རང་གིས་རང་གཡོག་བཅོལ་རྒྱུག་ཁྱི་ཡོད་ས་རོ། དེ་བྱས་ད་ཁོ་དཀའ་ངལ་ཡ་ཆེན་པོ་སྤྲད་བསྡད་ཡོད་ལབ་སོང་། འདི་བྱས་ཏེ་ང་ཁ་སང་འབྲེལ་བ་བྱས་སོང་། ང་གཞིས་ཆགས་སླེབས་པ་དང་འདི་ཉིན་མོ་ཁོ་བརྙན་ཐུང་རེ་སླེབས་སོང་། ང་ལ་ཟུར་དུ་བཏང་ཤག་ཨ་ནི་འདི་དཀའ་ངལ་ཆེན་པོ་སྤྲད་སོང་། རོགས་པ་བྱེད་ལབ་རོ། འདི་འདུག་བྱས་ཨ་ནི་ད་དེ་རིང་ངེད་ཀྱི་སབ་སི་ཀ་རའི་བར་དང་ངེད་ཀྱི་གཟིགས་མོ་གཟིགས་མཁན་ཚང་མ་ལ་རོ། ཨ་ནི་ཁོ་ལ་དངོས་ཡོད་རེད། ད་དངོས་གནས་ཀྱི་ད་དེ་ཚོ་དྲན་ང་ཚོ་གཞིས་ཆགས་ནས་ཡིན་པས། ད་དངོས་གནས་ཀྱི་དཀའ་ངལ་ཡོད། ད་ངས་གསལ་པོ་རེད་རོ། རྫུན་མ་འདི་ག་མ་རེད། ཨ་ནི་ངེད་ཀྱི་གཟིགས་མོ་གཟིགས་མཁན་ཚང་མ་ད་ཁོ་ལ་སྐུ་མཁྱེན། ཨ་ནི་གང་ཐུབ་ཐུབ་ཞིག་རོ་རོགས་པ་གནང་རོགས་གནང་ལབ་ཡིན་རོ། དཀའ་ངལ་ཧང་སང་ཆེན་པོ་སྤྲད་བསྡད་ཤག་ད་ཡང་ཁ་ཤས་ཀྱིས་ཨེ་འདྲ་བསམ་མ་སེམས་མ་ར་ཁོ་སྐྱེ་དམན་རྒྱ་གར་ག་འདྲ་ན་བསམ་གི་རོ། ད་འདི་གི་ཡང་ངས་སྒྲུང་ཐུང་ཐུང་བཤད་ན་ཁོ་རང་གིས་ན་ནིང་ང་འབྲེལ་བ་བྱེད་དུས་ད་ངས་ཨེ་འདྲ་ཁོ་རང་ངས་ཨེ་འདྲ་ཁྲིད་ཁྱོད་སྐྱེ་དམན་རྒྱ་གར་རེད་ག་འདྲ་འགྲོ་ལབ་དུས་ཨ་ནི་ཁོ་རང་གིས་འདི་ལ་སྒྲུང་བྱེད་དུས་ཡང་འདི་སེམས་པ་སྐྱོ་འགྲོ་ཞིག་འདུག་རོ། ད་ཁོ་རང་སྔོན་མ་གོ་བ་ལ་ལས་ཀ་བྱེད་བསྡད་ཀྱི་ཡོད་ལབ་སོང་། གོ་བ་ལས་ཀ་བྱེད་དུས་ཨ་ནི་ཁོ་རང་མིག་གཅིག་སྔོན་མ་ནས་སྐྱོ་བོ་ཡོད་ས་རེད་རོ། མིག་གཞན་པ་དེ་སྐྱོ་རུ་འགྲོ་དུས་ཨ་ནི་ཁོ་སའི་ཀལ་བཏང་འགྲོ་གི་ཡོད་ལབ་སོང་། ནམ་རྒྱུན་ཞོགས་དགོང་དག་རྟག་པར་ཁོ་ཚོ་སའི་ཀལ་བཏང་ནས་འགྲོ་དུས་ཨ་ནི་མཚན་གྱི་ལ་གློག་ག་རི་གློག་ཤུགས་ཆེན་པོ་ཞིག་མིག་ལ་བརྒྱབ་བྱས་ཨ་ནི་ཁོ་འདི་ན་ལི་བུ་ལ་ཤུགས་ཆེན་པོ་ཞིག་བརྡབས་ཡིན་ས་རེད། བརྡབ་བྱས་ཕ་རང་ལ་རྒྱུན་རིང་པོ་ལྷག་ཤག་ལྷག་བྱས་ཨ་ནི་མི་དེ་ལྟ་མཁན་མ་རག་ཡ་མ་ཤི་གཡུག་ཤག་ཟེར་རོ། འདི་སྐབས་སུ་ཨ་ནི་ཁོ་རང་སྐྱེ་དམན་གྱི་ད་ལྟ་སྐྱེ་དམན་རྒྱ་གར་སྐྱེ་དམན་དེ་གིས་ཨ་ནི་མོ་ཁོ་ལ་རོགས་པ་བྱེད་བྱས་སྨན་ཁང་ལ་སྐྱེལ། ཨ་ནི་ཅིག་སྨན་ཁང་ལ་ཕེབས། ཨ་ནི་ནད་གཡོག་བརྒྱུད་ནས་རྒྱུན་རིང་པོ་ཁོ་ལ་ནད་གཡོག་བརྒྱུད་ནས་བསྡད། ཨ་ནི་སྨན་ཁང་ནས་དྲག་ནས་ཕེབས། མོ་རང་ནང་ལ་ཁྲིད། མོ་རང་ནང་ལ་ཅིག་གཟུགས་པོ་ཡག་པོ་གསོས་གསོས་བར་དུ་ཨ་ནི་ཁོ་རྒྱ་གར་སྐྱེ་དམན་དེ་རོགས་པ་ཞུ་བྱས་སོང་ལ་ཟེར། དེ་སྐབས་སུ་འདི་བྱས་ནས་ཁོ་རང་གིས་ད་སྙིང་རྗེ་འདྲ་ཞིག་སྐྱེས་བྱས་རོ། ད་ཁོ་མོ་དཔེ་ཡག་པོ་འདུག་བསམ་བྱས། ཨ་ནི་ཁོ་རང་གིས་ཨ་ནི་ཁོ་རང་གི་བཟའ་ཚང་འདྲ་ཆགས་ནས་བསྡད་ཤག་ད་རྒྱུན་རིང་པོ་འགྲོ་ཤག་བཟའ་ཚང་ཆགས་ནས་འགྲོ། ད་ད་ལན་དེ་ཨ་ནི་ཁོ་རང་དཀའ་ངལ་ཡ་ཆེན་པོ་ཞིག་སྤྲད་བསྡད་ཤག་རོ། ཁོ་རང་སྐྱེ་དམན་ལ་དཀའ་ངལ་སྤྲད་བསྡད་ཤག་ད་གཅིག་པ་རོ་ཁོ་རང་ལ་དཀའ་ངལ་སྤྲད་བསྡད་ཡོད་རེད། འདི་བྱས་ནས་ང་ལ་ཨ་ནི་འབྲེལ་བ་བྱེད་བྱས་ཨ་ནི་སྐུ་མཁྱེན་འདི་བྱས་རོགས་པ་བྱེད་རོགས་གྱིས་ལབ་སོང་། དེ་བྱས་དུས་ནས་ཨ་ནི་ད་དེ་རིང་ངེད་ཀྱི་སབ་སི་ཀ་རའི་བར་ཚང་མ་ལ་ཡང་བསྐྱར་ཨ་ནི་ཁོ་ལ་གང་ཐུབ་ཐུབ་ཅིག་ཨ་ནི་རོགས་པ་བྱེད་རོགས་གནང་ལབ་ཡིན་རོ། ཨ་ནི་ངེད་ཀྱི་ཁོ་གི་ཕོན་ནམ་བར་དང་ཨ་ནི་ཁོ་རང་གི་ཕོན་པེ་གུ་གུལ་པེ་ཚང་མ་ཡོད་རྒྱུ་ཞིག་ངས་ནམ་བར་དེ་བཞག་བཞག་རོ། ཨ་ནི་ཁོ་རང་ལ་ཁ་ཐུག་འབྲེལ་བ་བྱེད་རོགས་གྱིས། ཨ་ནི་ཆ་ལ་ད་ང་རང་ཐོག་ནས་ཨ་ནི་ཁོ་ལ་ང་ལ་ཨ་ནི་ངེད་ཀྱི་ང་ལ་དངུལ་ད་ལྟ་སབ་སི་ཀ་རའི་བར་ཨེ་འདི་གི་སྤྲད་བཞག་རྒྱུ་ཨེ་འདི་གི་ཨེ་འདི་སྐྱོ་བོ་ཚོར་རོགས་པ་བྱེད་ཡི་ང་ལ་པེ་ཤ་ཏོག་ཙམ་ཡོད་རོ། འདི་གི་ང་ཁོ་ལ་བཏང་ཡིན། 30000་ཞིག་རོ། ཁོ་རང་ལ་ད་ལྟ་སྐབས་སུ་རིང་ང་འདི་ཞིག་བཏང་། ཨ་ནི་ངེད་ཀྱི་སབ་སི་ཀ་རའི་བར་ཨ་ནི་ཁོ་རང་ཚོས་ཁོ་ལ་རོགས་པ་བྱེད་ཀྱི་འདོད་པ་ཡོད་ན་ཨ་ནི་ངའི་ཕོན་ནམ་བར་དེ་བཞག་བཞག་ཡིན་རོ། ཨ་ནི་ཁོ་ལ་འབྲེལ་བ་བྱེད་རོགས་གནང་ལབ་ཡིན་རོ། ཨ་ནི་ཁོ་ལ་དཀའ་ངལ་ཞུ་སྤྲད་བསྡད་ཤག་ཨ་ནི་ངས་ཁོ་རང་གི་བརྙན་ཐུང་ཅིག་ཐོན་དུས་བརྗོད་རོ། ཨ་ནི་འདི་ཨ་ནི་གཟིགས་རོགས་གནང་ལབ་ཡིན་རོ། ལགས་སོ། བཀྲ་ཤིས་བདེ་ལེགས། ང་ཚེ་དབང་རིག་འཛིན། ཨ་ནི། ངའི་ངོ་ཤེས་པ་གྲོགས་པོ་གྲོགས་མོ་ལྷན་རྒྱས་ཚང་མ་ལོ་ལ་ཡ་ཐལ་མོ་སྦྱར་བྱས། ཨ་ནི། དམིགས་བསལ་གྱི་རོགས་པ་བྱེད། རོགས་རམ་ཞུ་ཡས་ཀྱི། རོགས་པ་བྱེད་རོགས་ཡིན་ཟེར། ད་དངོས་གནས་ང་རོགས་པ་བྱེད་རོགས་བྱེད་ཟེར་ཞུ་ཡས་ཡིན། ཁྱེད་རང་ཚོ་ཚང་མ་ལ་ཡ་གྲོགས་པོ་ནོ། ངའི་ངོ་ཤེས་པ་གྲོགས་པོ་གྲོགས་མོ་ཚང་མ་ལ་ཡ། ཐུགས་རྗེ་གཟིགས། དངོས་གནས་ད་ད་རིང་ང་དེ་དཀའ་ངལ་ཆེན་པོ་ཞིག་ནང་ཚུད་དེ་ཡོད་དེ། ཡིན་ཅེ་སྐྱེ་དམན་མོ་རང་དེ། ད་དུག་སེལ་ལྷག་དེ་ཉལ་དེ། ད་སྨན་ཁང་། ངས་དང་པོ་སྨན་ཁང་སྦུག་ལ་ཡར་ཨེཌ་མིཊ་བྱས་སོང་། ད་ང་ཚོ་དངུལ་སྤྲད་མེད་པའི་རྐྱེན་གྱིས། མར་ཕྱི་ལོགས་མར་བཏོན་བྱས་ཨ་ནི། ད་ཕུཊ་པཱཐ་ལ་དེ། ཕུཊ་པཱཐ་རེད། དེ་ཚང་མ་ཕུཊ་པཱཐ་རེད། ད་ཕུཊ་པཱཐ་ལ་ཉལ་བསྡད་ཡོད། ད་དེ་ཕུཊ་པཱཐ་ལ་ཉལ་བྱས་ནི། ད་ཌི་ཅར་ཇི་ནི་བཏང་མ་སོང་། ཁོང་ཚོ་ངས་དང་པོ་པེ་ཤ་ཡར་ཇ་མ་མ་བྱས་བར་དུ་བིལ་ཇ་མ་མ་བྱས་བར་དུ་ཌི་ཅར་ཇི་བཏང་གི་མེད་ས། ཁོ་རང་ཚོ་ཁྱེད་རང་ཚོ་སྨན་ག་ནས་ལེན་ཡིན་ན་སྨན་ཉོས་བྱས་ནི་སྨན་སྤྲད་འདུག་ཟེར། ཁྱེད་རང་འདུག་ཟེར་འདུག་ཟེར་བསྡད་ནས་འགྲིག་གི་རེད་ཟེར་ལབ་གི་འདུག་ད་ད་ལྟ་བར་འདུག་ཟེར་བསྡད་ཡོད། ད་དུག་སེལ་དེ་ལ་སྙིང་རྗེ་མོ། མིག་མཐོང་གི་ཡོད་མ་རེད། མིག་གཉིས་དེ་མཐོང་ཡ་མེད་པ་བྱས། ལག་པ་གཉིས། མཛུབ་གུ་ལྔ་པོ་དེ་ཚོ་ད་ཚང་མ་དེ་ཚོ་འགུལ་སྐྱོད་རྒྱག་ཡ་མེད་པ་བྱས། འོ་དུག་སེལ་ལྷག་དེ་ད་ཁ་ལག་ཟ་མ་ཐུབ། དུག་ལོག་གོན་མ་ཐུབ། ཁ་བུ་ར་ཤི་དེ་ཚོ་ད་ཅིག་ཁ་བཀྲུ་ཡ་ནི་རེད། བུ་ར་ཤི་རྒྱུག་ཤད་རྒྱག་ཡ་ནི་ཚོ་གང་གུ་བྱེད་ཐུབ་མ། ནམ་རྒྱུན་ལས་ཀ་ག་རེ་བྱེད་ཡོད་ན་འོ་དེ་ཁྱོན་ནས་བྱེད་ཐུབ་ཀྱི་ཡོད་མ་རེད་ད། མིག་མཐོང་གི་ཡོད་མ་རེད་པ། ད་འོ་དེ་རྐྱེན་གྱིས་ནི་ང་ལས་ཀ་མེད་པ་ཆགས་ད། ཤེས་ང་ལས་ཀ་ཡག་པོ་ཞུ་བཅུག་ང་རང་ལས་ཀ་དཔེ་ཡག་པོ་ཡོད། ཟླ་བ་ཟླ་བ་གླ་ཆ་ལེན་བྱས་ཡོད། ཁོ་རང་ཚོ་མོ་རང་ལ་ཕར་གླ་ཆ་ཚོ་ཟླ་བ་ཟླ་བ་བཏང་བྱས་ནས་འདུག་ཟིན། ད་པེ་ཤ་ར་ཅིག་ཁྲ་ལ་གྲུང་ས་སྐྱོ་དེ་ཚང་མ་དེ་འགྲོ་སོང་པོ་ར་དེ་འགྲོ་བྱས། འདུག་ཟིན་ལྷག་དེ་ཡོད་པའི་དཀའ་ངལ་འཕྲད་སོང་། དེ་སྔོན་ལ་ང་མིག་གཤག་བཅོས་བཏང་ནས་མིག་གཤག་བཅོས་སྒང་ལ་ཡང་མེད་དཔེ་མི་སྲིད་འགྲོ་སོང་ཆེན་པོ་འགྲོ་ང་། དེ་རྗེས་ཅིག་པེ་ཤ་འདྲ་ཅིག་ག་ལ་ག་ཙམ་བསགས་ཡོད། དེ་ཚང་མ་མིག་གཤག་བཅོས་བཏང་ནས་མིག་གཤག་བཅོས་ནང་ལ་མིག་གཤག་བཅོས་བཏང་ནས་པེ་ཤ་འགྲོ་སོང་པོ་ར་འགྲོ་ནས། ད་ཡང་དེ་སྐྱ་མ་ཡིན་བྱས་ད་སྐྱེ་དམན་མོ་རང་འདུག་སེ་ན་ཚ་ལྷག་ནས། ད་ཡང་པེ་ཤ་ཡོད་པ་དེ་པོ་ར་དེ། འགྲོ་སོང་འགྲོ་ད་བགྲེས་སོང་འགྲོ་སོང་བཏང་མེད་པ་ཅིག་འདུག་སེ་ལྷག་བསྡད་ཡོད། ཨ་ནི་སྐུ་མཁྱེན་ཐུགས་རྗེ་གཟིགས། ངའི་ངོ་ཤེས་པ་གྲོགས་པོ་གྲོགས་མོ་ཚང་མ་ལོ་ལ་ཡ་ཐལ་མོ་སྦྱར་བྱས་གང་ཐུབ་ཐུབ་ང་ལ་རོགས་པ་གནང་རོགས་ཞུ་ཡ་ཡིན། ཐུགས་རྗེ་གཟིགས། ད་སྙིང་རྗེ་སྐྱེ་དམན་མོ་རང་འདུག་སེ་ནས་གཅིག་པོ་བཞག་ན་འགྲོ་ཐུབ་ཡ་མི་འདུག་མོ་ཆབ་གསང་དགོས་ཡ་དང་བཙོག་པ་དགོས་ཡ་དང་ཁ་ལག་སྤྲད་ཡ་དང་འདུག་སེ་ནས་མཉམ་དུ་ཡིན་གཅིག་མིན་གཅིག་མ་བསྡད་རང་བསྡད་རེད་ཤག་ད་མཉམ་དུ་མ་བསྡད་ན་ནི། མོ་མིག་མཐོང་གི་ཡོད་མ་རེད། འགྲིག་གི་མི་འདུག་བ། ལས་ཀ་འགྲོ་ན་འགྲོ་ཐུབ་ཡས་མི་འདུག་ དཔེ་ཁག་པོ་རེད་ཤག་ད་དངོས་གནས་ཐུགས་རྗེ་གཟིགས། ངའི་ངོ་ཤེས་པ་གྲོགས་པོ་གྲོགས་མོ་ཐམས་ཅད་ལ་ཡང་དངོས་གནས་ང་ཐལ་མོ་སྦྱར་བྱས་ཐུགས་རྗེ་གཟིགས། གང་ཐུབ་ཐུབ་ང་ལ་རོགས་པ་གནང་རོགས་བྱེད་ཞུ་ཡ་ཡིན། སྐུ་མཁྱེན་ཐུགས་རྗེ་གཟིགས། ད་ནི་དངོས་གནས་ང་དཀའ་ལས་ཡོད། དཔེ་དཀའ་ལས་འདུག་དངོས་གནས། ད་དངོས་གནས་ལས་ཀ་སྡུག་པ་ནི་ང་རྩ་བ་ཉིད་ནས་བྱེད་ཀྱི་མེད། ཆང་ཨ་རག་ཐ་མག་འཐུང་གི་མེད། ང་ཅི་སྐད་ཆ་དྲང་པོ་ཡིན། ཨ་ནི་ངས་ཁྱེད་རང་ཚོ་ལ་ཡ་མ་བིན་རྩ་བ་ཉིད་ནས་བཤད་ཀྱི་མེད། དངོས་གནས་ཁོ་རང་དྲང་པོ་སྐད་ཆ་དྲང་པོ་དྲང་བཞག་ཡིན་ཏེ། ད་སྨན་ཁང་ནང་འདུག་སེ་ལྷག་བསྡད་ཡོད། ད་སྨན་རིན་དེ་ཚོ་རྒྱ་མ་མ་ཆད་བར་དུ་ཁོང་ཚོ་ཌི་ཅར་ཇི་བཏང་གི་མེད་ཟེར་གྱི་འདུག་ད་སྨན་རིན་ཕལ་ཆེར་སྒོར་མོ་སྟོང་ཕྲག་20 30ཞིག་སླེབས་མེད་འགྲོ་བསམ་གྱི་འདུག་ད་གང་ཞིག་རྩིས་བརྒྱབ་མེད་རེད། ཁོ་རང་ཚོ་བིལ་སྤྲད་ཟེར་བིལ་སྤྲད་མ་སོང་། ག་ཚོད་སླེབས་ཡོད་ན་གང་ཤེས། དེ་བ་MRI་དང་CT scan་དང་X-ray་དང་ད་དེ་བ་ཅིག་ཚར་ཚུར་ཊེ་སི་ཊི་མང་པོ་བྱས་རེད། ཁྲག་བརྟག་དཔྱད་དང་དེ་བ་ཅིག་གཅིན་པ་བརྟག་དཔྱད་དང་ཚར་ཚུར་མང་པོ་བྱས་རེད། དགོང་དག་མཚན་གཅིག་ཉལ་ཁྲི་དགོང་དག་མཚན་གཅིག་ཉལ་ག་ལ་ཡ་སྒོར་མོ་600་ལེན་གྱི་འདུག་བ། སྒོར་མོ་600་ལེན་གྱི་འདུག་ཉི་མ་25ཙམ་ཉལ་རེད། དེ་ནས་ད་པེ་ཤ་སྤྲད་མེད་པ་བྱས་ནས་མར་ཕུད་རེད། མར་ཕུད་ནས་ད་ང་ཕུཊ་པཱཐ་ལ་འདུག་སེ་ཉལ་བསྡད་ཡོད། འོ་དེ་འདྲ་ཡིན། ཐུགས་རྗེ་གཟིགས། ངའི་གྲོགས་པོ་གྲོགས་མོ་ཐམས་ཅད་ལ་ཡ། སྙིང་ཐག་པ་ནས་སྐུ་མཁྱེན་སྐུ་མཁྱེན་དངོས་གནས་ད་རོགས་པ་ཅིག་གནང་རོགས་ཞུ་ཡ་ཡིན། ཐུགས་རྗེ་གཟིགས། སྐྱེ་དམན་མོ་རང་ནི་ད་སྐད་ཆ་ཡག་པོ་བཤད་ཐུབ་ཀྱི་མ་རེད། ཁ་ནས་སྐད་ཆ་ཡག་པོ་བཤད་ཐུབ་མི་འདུག་ད་མོ་ལ་སྙིང་རྗེ། ན་ཚ་ཛ་དྲག་ཆེན་པོ་ལབ་ན་ད་མོ་ལ་TB་ཡོད་རེད། མོ་TB་ད་ལོ་TB་ན་ནས་ད་TB་འགོ་ཚུགས་འདུག་བ། འོ་འདི་གི་ཨ་ནི་འདྲ་ཆགས་བཞག་དཔེ་མི་སྲིད་སུ་ལུས་པོ་ར་སྐྱོ་པོ་ཆགས་ནས་ད་ལུས་ལ་ཡ་ཀི་ལོ་37ལྷག་མི་འདུག་ད་ཀི་ལོ་37ནས་མར་ད་འདོད་ཆགས་ན། ཨ་ནི་སྲོག་ལ་ཉེན་ཁ་ཡོད་རེད་ལབ་ཀྱི་འདུག་ཨེམ་ཆི་གིས། ད་གང་དྲག་དྲག་ཁྱེད་རང་ཁ་ལག་ཡག་པོ་སྤྲད་ཐུབ་པ་བྱེད། ཁ་ལག་ཡག་པོ་སྤྲད། སྨན་དེ་ཚོ་ཕར་ཡག་པོ་སྤྲད། ད་སྨན་ཡག་པོ་སྤྲད་ན་ཁ་ལག་ཡག་པོ་མ་སྤྲད་ན་སྨན་སྤྲད་ཐུབ་ཡ་མི་འདུག་ད་ཁ་ལག་ཡག་པོ་སྤྲད་པ་ལ་ནི་པེ་ཤ་དགོས་ཀྱི་འདུག་འགྲོ་སོང་བཏང་ཡ་ལ། ད་ང་ལ་ནི་ལས་ཀ་ཡོད་མ་རེད། པེ་ཤ་ཡོད་པ་དེ་ནི་པུ་ར་ཏག་ཏག་དེ་འགྲོ་སོང་འགྲོ་ནི་ད་དཔེ་དེ། ཡ་ཡུ་དངོས་གནས་དཀའ་ལས་ཁག་སྟེ་དཀའ་ལས་ཁག་པོ་ཞིག་བྱུང་སོང་། བྱས་ཙང་ད་སྙིང་རྗེ་མོ། ཨེམ་ཆི་གིས་ནི་ཁ་ལག་ཡག་པོ་སྤྲད་ལབ་ཀྱི་འདུག་སྨན་དེ་ཚོ་དུས་ཚོད་ཏག་ཏག་སྤྲད། ཁ་ལག་ཡག་པོ་སྤྲད། དེ་བ་ཅིག་ཧོར་ལིག་སི་དང་འོ་མ་དང་ཤིང་ཏོག་དང་དེ་བ་ཅིག་ཡག་པོ་ཁ་ལག་ཡག་པོ་བཅུད་ཆེན་པོ་ཡག་པོ་སྤྲད་ལབ་ཀྱི་འདུག་ད་དེ་གས་ཡག་པོ་སྤྲད་པ་ལ་ནི་འགྲོ་སོང་ཆེན་པོ་རེད་ཤག་དངུལ་བཏང་ཡ་མེད་པ་ལྷག་བསྡད་ཡོད། ད་མོ་ལུས་དེ་ཀི་ལོ་མར་ཆག་ཡོང་བསམ་ནས་འདི་སེམས་ཁྲལ་དང་ཞེད་སྣང་གི་དཔེ་དེ་ཁོ་རང་ང་དངངས་སྐྲག་སྐྱེས་བསྡད་ཡོད། ཀི་ལོ་37ནས་མར་ཆག་ཡ་ཡོད་མ་རེད་ཟེར་ལབ་འདུག་གལ་སྲིད་ཀི་ལོ་37ནས་མར་ཆག་སོང་ན་དེ་ཉེན་ཁ་ཆེན་པོ་ཆགས་ཀྱི་རེད་ཟེར། ཀི་ལོ་ཡར་འཕར་སོང་ན་དེ་ག་ཙམ་གྱི་ཡག་ཡོད་རེད་ཟེར་ལབ་འདུག་ཨེམ་ཆི་གིས། ད་འོ་འདི་གང་དྲག་དྲག་ཐབས་ཤེས་བྱས་བསྡད་ཡོད། བྱས་ཙང་ད་སྐུ་མཁྱེན་དགོངས་པ་ཁྱོན་ནས་མ་ཚོམ། ངའི་གྲོགས་པོ་གྲོགས་མོ་ལྷན་རྒྱས། ཚང་མ་ལ་ཡ་དངོས་གནས་སྙིང་ཐག་པ་ནས་ང་དཔེ་དེ་ཁོ་རང་སྙིང་གཏིང་ནས་ཁྱེད་རང་ཚོ་ལ་ཡ་ཐུགས་རྗེ་གཟིགས། རོགས་པ་གནང་རོགས་ཟེར་ཞུས་ཡོད། སྐུ་མཁྱེན་ཐལ་མོ་སྦྱར་ནས། དངོས་གནས་ད་གང་ལྟར་མོ་ག་ན་འདུག་ན་ད་གང་ལྟར་ངའི་སྐྱེ་དམན་དེ་སྙིང་རྗེ། ད་ཅིག་བོད་པ་སོང་ཙང་། དངོས་གནས་ལས་རྒྱུ་འབྲས་བརྩིས་ནས་ད། མོ་གཡུག་བྱས། མ་བཞག་པ་བྱས་སྙིང་རྗེ་མོ་ལ་ལྟ་རྟོག་བྱས་འདུག་སྟེ་དེ་ད་དངོས་གནས་ང་ལས་རྒྱུ་འབྲས་བརྩི་གི་རེད་བ། བྱས་ཙང་སྙིང་རེ་རྗེ་གི་འདུག་དངོས་གནས་ང་། ཐུགས་རྗེ་གཟིགས། ཨ་ནི་ཡང་ང་དཔེ་དེ་ཁྲམ་པ་བཤད་མ་བི་བཤད། མགོ་སྐོར་བཏང་ནས་ཡང་ཅིག་མ་བི་བཤད་ནས་ལས་ཀ་གཡུག་ཆང་ཨ་རག་བཏུང་ཡས་ཀྱི་ཆེད་དུ་པེ་ཤག་དེ་འདྲའི་སློང་ཡས་ཀྱི་ཆེད་ལས་འཆར་གཞི་བཏིང་དེ་འདྲ་བྱེད་དགོས་བསམ་དེ་འདྲའི་རྩ་བ་ཉིད་ནས་མེད། ཀུ་ཅོ་དངོས་གནས་དྲང་གནས་ཡིན། དཔེ་དེ་ཁོ་རང་དངོས་གནས་དྲང་གནས་ཡིན། རྫུན་མ་མེད། སྙིང་རྗེ་དངོས་གནས་དེ་ད་དཀའ་ལས་ཡོད་མོ་སྙིང་རྗེ་མོ་དཀའ་ལས་དེ་ཤ་སྙིང་རྗེ། བྱས་ཙང་དངོས་གནས་ང་ཆང་རག་བཏུང་དེ་འདྲ་ཐ་མག་འཐུང་བྱས་དེ་འདྲའི་རྩ་བ་ཉིད་ནས་མེད། འོ་དེ་གཅིག་འདུག་ཡང་དེ་འདྲའི་བི་ཌི་ཡོ་བཟོས་བྱས་པེ་ཤག་རེ་སློང་བྱས་ད་དེ་འདྲའི་ཅིག་མ་བི་ཤེས་མཁན་མང་པོ་ཡོད་རེད་དེ་རིང་ཁ་སང་། དངོས་གནས་ད་པེ་ཤག་རེ་ཅིག་སློང་ཡག་གི་ཆེད་དུ་དེ་འདྲའི་རྫུན་མ་རྫུན་མ་དེ་འདྲ་བཟོས་ནས་མ་བི་ཤེས་ནས། དེ་འདྲའི་ང་རྩ་བ་ཉིད་ནས་མེད། དངོས་གནས་ཁོ་ན་མེད། ཤེས་ཇི་ལྟར་ང་རང་ལས་ཀ་ཡག་པོ་ཡོད། ལས་ཀ་དེ་ཚོ་དང་དངོས་གནས་གླ་ཆ་དེ་ཚོ་འགྲིག་ཐག་ཆོད་ཡོད། ད་སྐྱེ་དམན་སྙིང་རྗེ་དེ་འདྲ་ཆགས་དུས་ཙམ་ད་ལས་ཀ་མ་ཡོང་རང་ཡོང་ཐུག་སོང་། ཐུགས་རྗེ་གཟིགས། ཨ་ནི་ཐུགས་རྗེ་ཆེ། ལྷན་རྒྱས་ཚང་མ་ལ་ཡ་བཀའ་དྲིན་རྗེས་སུ་ཡི་རང་ཡོད། སྐུ་མཁྱེན་ཐུགས་རྗེ་གཟིགས། གང་ཐུབ་ཐུབ་རོགས་པ་གནང་རོགས་ཞུ་གི་ཡོད། འོ་ཅ་ལ་ཁོ་ལ་བི་ཌི་ཡོ་ཀོལ་ཅིག་བྱེད་དགོས་བསམ་སོང་། བི་ཌི་ཡོ་ཀོལ་བྱས་ཨ་ནི་ཁོ་ལ་དངུལ་དེ་བཏང་ཡིན། ཨོ་དེ་ཕུན་ཚོགས་ལགས། ཨ་ཅེ་ཕུན་ཚོགས་ལགས་བཀྲ་ཤིས་བདེ་ལེགས། ད་དེ་སྙིང་རྗེ་མོ། ད་ད་ལྟ་སྨན་ཁང་ཚུར་སླེབས་ཚར་ཟིན་ང་ཚོ། སྨན་ཁང་ཚུར་སླེབས་ད་ནང་སླེབས་བསྡད་ཡོད། འདི་ད་འདུག་སེ་ཁ་ལག་ན་ཁ་ལག་ཏོག་ཙམ་སྤྲད་ཡིན། སྨན་དེ་ཟ་ད་ཉལ་བསྡད་ཡོད་དེ། དེ་འདྲ་ཆགས་བསྡད་རེད་ཉིན་གཅིག་བུ་མོ། ཨ་ནི་ཨ་ཅེ་བློ་བཟང་ཨ་ཅེ་སྐལ་བཟང་ལགས་ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ཐུགས་རྗེ་གནང་། ལང་ཁྱོད་རང་ལོག་པ་དེ་གོ་ར་ག་རེ། ནང་མི་ཆ་ལོས། ལ། ནང་གོ་ལོག་ག་ཡོད་རེད་ག་རེ། རེད། ནང་མི་མཉམ་དུ་ཡོད་མ་རེད། ད་མོ་ནང་མི་དེ་ཚོ་རྦད་དེ་ཁོ་རང་མོ་ཁ་ཁ་བྱས་ཚར་རེད་ད། རེད། ཨ་མ་དང་སྤུན་ཀྱག་བུ་དང་དེ་ཚོ་སྤུན་ཀྱག་བུ་མོ་ཚོ་ཁོ་རང་ཡག་པོ་ར་བྱེད་ཀྱི་མི་འདུག་ཡ་ཡ། འོ་ངས་ཁ་པར་བཏང་ཞུ་བྱས་ཡིན་པ། འོ་ད་ཁྱོད་ནི་ཡག་པོ་ར་བྱེད་ཉན་མི་འདུག་ད་ལས་ཀ་ཡི་ཁྱོད་ལས་ཀ་དེ་ད་ལྟ་མེད་རོ་ཤོར་ཚར་རེད། འོ་ད་ལས་ཀ་ཤོར་ཚར་རེད། རོ། ལས་ཀ་ཤོར་ཚར། ད་ལྟ་དེ་ངས་ཝ་ཊི་སེབ་ནང་ལ་མར་པར་ཅིག་བཞག་འདུག་ག་ཌི་པི་ལ། འོ་འདི་སྒྲིག་ཆས་འདི་ད་ག་རང་ངས་ལས་ཀ་འོ་འདི་དཔེ་མི་སྲིད་ལས་ཀ་ཡག་པོ་ཞིག་རག་སོང་སྟེ་ད་དེ་ལས་ཀ་ཤོར་སོང་། ཨ་ལས། ད་མིག་འདི་ཚོ་ག་འདྲ་འདུག་མཐོང་གི་འདུག་ཨ་ནི། སྔོན་མ་ཁྱེད་ཤག་མིག་ཡག་པོ་འདུག་ད་མིག་སྣང་དག་མི་འདུག་ཨ་ཇོ། ཨ་ལས། ཨོ་མིག་ཡག་པོ་འདུག་ད་དེ། ཐག་རིང་པོ་ལྟ་ཐག་རིང་པོ་ལྟ་ཡ་ན་མིག་ཤེལ་དེ་གོན་གི་ཡོད། ཨོ། ད་འདི་ཐག་རིང་པོ་ལྟ་ཡ་རེད། ཨ་ལས། ཨོ་ཐག་རིང་པོ་བྱས་ད་ཐག་ཉེ་པོ་དེ་མིག་ཤེལ་མར་ཕུད་ན་ཨོ་ཙི་འདུག་སྣང་དག་མི་འདུག་ཨ་ལས། ཡ་ཡ་ཡ། ད་ངས་ཡི་རོ་ང་ར་ཐོ་ནི་གང་ཐུབ་ཐུབ་ཅིག་ངས་དེ་ཆེ་བོ་རོ། ཨ་ནི་ཨོ་ཨ་ཇོ། བརྙན་ཐུང་བཟོས་ཨ་ནི་ཁྱོད་རང་གི་ཕོན་ནམ་བར་དང་ཕོན་པེ་ནམ་བར་འདི་ནས་བླུགས་བཞག་ཡོད། ཨ་ནི་གལ་སྲིད་ཁྱོད་ལ་རོགས་པ་བྱེད་མཁན་ཡོད་ན་ཁྱོད་ལ་ཁ་ཐུག་འབྲེལ་བ་བྱེད་ཀྱི་རེད་ལོ། ཨོ་ལགས་སོ་ལགས་སོ། ཨ་ནི་ད་ང་རང་ཐོ་ནི་ད་ལྟ་ཁྱོད་ལ་ཅིག་ང་རང་ལ་ཡང་སྔོན་མ་གི་སབ་སི་ཀ་རའི་བར་ད་ཨེ་འདི་གི་དངུལ་ཨེ་འདི་ཡོད་རོ་དེ་ཆེ། འོ་དེ་ངས་ཁྱོད་ལ་བཏང་ཡོད་རོ། ཁྱོད་རང་ལ་ད་ལྟ་ད་སྐྱེ་དམན་ལ་སྨན་རིན་དང་ཅིག་ནང་གི་ཟས་ཚོང་འགྲོ་དང་ཨེ་འདི་བྱེད་དོན་ལོ། ངས་ད་ལྟ་ཁྱོད་རང་ཕོན་ནམ་བར་ཕོན་པེ་ཡོད། ཕོན་པེ། ཨོ་དེ་ངའི་ནམ་བར་བསྐུར་རྒྱུ་དེ་ད་ག་རང་ལ་ཕོན་པེ་རེད། ཕོན་པེ་དེ་ག་རང་ལ་ངས་ཁྱོད་ད་ལྟ་པེ་ཤ་ཞིག་བཏང་། ད་ལྟ་ཁྱོད་དེ་ཕོན་དེ་ག་ནམ་བར་དེ་ག་རང་རེད། ཕོན་ནམ་བར་གཞན་པ་རེད། ནམ་བར་ད་ག་རང་རེད། ད་ག་རང་རོ། ཨོ་ཨོ། ངས་བཏང་བ་ཁྱེད་ཚོས་ཕལ་ཆེར་ཁྱོད་ལྟ། འབྱོར་གི་འདུག་མི་འདུག་ཨོ་ཨོ་ཨ་ཇོ། ད་ག་རང་ཨོ་ནམ་བར། ཨོ། ཨ་མ་ང་ཞུ། ཨ་དེ་ལ་འདི་དོན་དུ་ཁྱོད། ཚེ་བརྟན་རྡོ་རྗེ་ལ་འདུག་ད་ཅི་རེད། ཨོ་ཨོ་ཚེ་བརྟན་རྡོ་རྗེ་ཨོ། རེད། རེད་རེད་ཨོ། ཚེ་བརྟན་རྡོ་རྗེ་དེ་ངས་ཁྱོད་ལ་རོ། ཨ་ཇོ། ད་ད་འགྲོ་སོང་བཏང་ཡ་འགྲོ་ཞིག་སྟོང་ཕྲག་ངའི་འདི་ལ། དེ་སྟོང་ཕྲག་30་བཏང་བ་ལོ། ལ། སྟོང་ཕྲག་30་ངས་ཁྱོད་ལ་བཏང་གིན་འདུག་ལོ། ལགས་ལགས་སོ་ལགས་སོ་ཨ་ཇོ་ཐུགས་རྗེ་གནང་ལགས་སོ། ད་ཡིན་དེ་ཁྱེད་རང་ཕར་ལ་འགྲོ་སོང་ག་རེ་བཏང་བ་ནས་ལོ་སྐྱེ་དམན་ལ་རོགས་པ་ཡག་པོ་བྱེད། ཨ་ནི་སྨན་རིན་དང་ཅིག་ཁ་ལག་དེ་ཚོ་ཡག་པོ་སྤྲད། ཨ་ནི་ད་ངེད་ཀྱི་ཡང་སབ་སི་ཀ་རའི་བར་བརྒྱུད་ནས་ཁྱོད་ལ་ཡང་རྒྱབ་སྐྱོར་འདི་རག་ན་ཁྱོད་རང་ངའི་ཕོན་ནམ་བར་བཞག་འོ་འདི་བུ་ལ་ཁྱོད་རང་འབྲེལ་བ་བྱེད་དོ་ཁྱོད་རང་མ་རེད། ཨོ་ཨོ་ཨ་ཇོ་ཐུགས་རྗེ་གནང་ཨོ་ཨོ་ཨ་ཇོ། ཨོ། འདི་ཀོ། མང་ང་ཞིག་དང་། པེ་ཤ་ལེ་ཟེར། ངས་བཏང་སོང་ཡིན། སྟོང་ཕྲག་30་ཞིག་ཚེ་བརྟན་རྡོ་རྗེ། ཅེག་བྱེད་དེ། ཨོ་ཨོ་ཨ་ཇོ། ལེ་ཟེར། སླེབས་མ་སོང་ཨ་ཇོ། ད་ད་ཅེག་བྱེད་དོ་གོ་ནི། ད་ད། ངས་དེ། ཨོ། ངས་དེ། ཨོ་ཨ་ཇོ་སླེབས་ཤག་སླེབས་སོང་། སླེབས་སོང་སླེབས་སོང་། སྟོང་ཕྲག་30། ཨོ་ཨ་ཇོ་སླེབས་སོང་། ཨོ་ཨ་ཇོ་སླེབས་སོང་། ཨོ་ད་འདི་ཁྱོད་རང་ད་ལྟ་འགྲོ་སོང་བཏང་ལོ། ཨ་ནི་ངའི་སབ་སི་ཀ་རའི་བར་བརྒྱུད་ནས་ཁྱོད་ལ་བཏང་ན་ཁྱོད་རང་ཁ་ཐུག་འབྲེལ་བ་བྱེད་ཀྱི་རེད་ལོ། ལགས་སོ་ལགས་སོ། ཨོ་ཨ་ཇོ་ཐུགས་རྗེ་གནང་ཐུགས་རྗེ་གནང་། ཡ་ཡ་ཨ་ནི་ལགས་སོ། ལྕགས་པོ་བྱེད། ལོ། ཨོ་ཨ་ཇོ་ལགས་སོ་ཐུགས་རྗེ་གནང་ལགས་སོ། ཡ་ཡ། ཨོ་ཨོ། ལགས་སོ། ཡ་ཡ་ལྕགས་པོ་བྱེད་ལོ། ཡ། ཨ་ཞབས། ཨོ་ཨོ། ཨོ་ཨ་ཇོ་སྐལ་བཟང་ཐུགས་རྗེ་གནང་། ཡ་ཡ།